སློབ་ཚན་བཞི་པ། སྒྱུར་རྩིས། སྒྱུར་རྩིས་སློབ་ཚན་སྐབས་ལ་ང་ཚོ་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། དང་པོ་དེ་ལ་གཟིགས་དང་། སྒྱུར་རྩིས་ཀྱི་གོ་དོན། འདི་དྲན་གསོ་བྱེད་བྱེད་རེད། དེ་ནས་གཉིས་པ་དེ་གཟིགས་དང་། སྣེ་གཅིག་གྲངས་ཀྱི་སྣེ་མང་གྲངས་ལ་སྒྱུར་སྟངས། སྣེ་གཅིག་གྲངས་ཀྱི་སྣེ་མང་པོ་གྲངས་ལ་ཡང་སྒྱུར་སྟངས་ཅིག་སྦྱང་གི་རེད། གསུམ་པ་དེ་གཟིགས་ཡ། ཡིག་ཐོག་དྲི་བར་ལན་འདེབས་བྱེད་སྟངས་སྦྱང་གི་རེད། བཞི་པ་དེ་ལ་ཡང་མགྱོགས་རྩིས་རྒྱག་སྟངས། སྒྱུར་རྩིས་མགྱོགས་རྩིས་རྒྱག་སྟངས་ཅིག་སྦྱང་གི་རེད། སྒྱུར་རྩིས་སློབ་ཚན་གྱི་ཤོག་ངོས་དང་པོ་དེ་ལ་ཅིག་གཟིགས་དང་། 4.1་སྒྱུར་རྩིས་མན་ངག་བྲིས་འདུག་ཨ། ད་འདི་སྐབས་ལ་ཁྱེད་རང་མགོ་མདའ་འདི་གའི་དྲན་གསོ་གནང་ཨ། དེ་མདུན་གྱི་མགོ་མདའ་སྐྱོག་འདུག་ཨ། མདུན་སྒྱུར་བྲིས་བཞག་འདི་འོག་དེ་བང་རིམ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བར་དུ་འདུག་ཁྱེད་རང་གིས་མདུན་མགོ་མདའ་སྐྱོག་གི་སྐྱོག་གི་སྐྱོག་གི་བྱེད་ཨ། དེ་ནི་རྗེས་ལ་ཡ་ལྔ་ཡི་མགོ་མདའ་ཤེས་ཀྱི་འདུག་མི་འདུག་ཅིག་གཟིགས་ཨ། ལྔ་བཞི་20་ཐམ་པ་བྲིས་འདུག་ཨ། དེ་ནང་བཞིན་ཁྱེད་རང་གིས་དེ་གཅིག་ནས་བྱས་དགུ་བར་དུ་བྲིས་བཞག་འདི་གའི་བང་རིམ་བྱས་ལྔ་ཡི་མགོ་མདའ་འདི་སྐྱོར་གནང་དང་། ད་ཤོག་ངོས་56་དེ་ལ་ཡ་གཟིགས་དང་། དེ་ལ་ཡ་སྒྱུར་རྩིས་མན་ངག་བྲིས་བཞག་སྒྱུར་རྩིས་མན་ངག་འདི་ཁྱེད་རང་གིས་བློ་ལ་ཟིན་དགོས་ཀྱི་རེད། ཨ་ནི་ཀློག་སྟངས་ཅིག་གཟིགས་ཨ། གཅིག་གཅིག་ལ་གཅིག་གཉིས་གཅིག་ལ་གཉིས། གསུམ་གཅིག་ལ་གསུམ། བཞི་གཅིག་ལ་བཞི། ལྔ་གཅིག་ལ་ལྔ། དྲུག་གཅིག་ལ་དྲུག་འདི་འདྲ་བྲིས་འདུག་ཨ། འདི་རྗེས་དེ་གཟིགས་དང་། གཅིག་གཉིས་ལ་གཉིས་ང་ཚོ་སྦྱངས་ཚར་རེད་བ། བྱས་ཙང་འདི་གསལ་པོ་བྲིས་མི་འདུག་འདི་འོག་དེ་ཚོན་དམར་པོ་དེ་གཟིགས་དང་། གཉིས་གཉིས་ལ་བཞི། གསུམ་གཉིས་ལ་དྲུག་འདི་གའི་སྒྱུར་རྩིས་མན་ངག་དེ་བང་རིམ་བྱས་ནས་ཀློག་གིན་ཀློག་གིན་ཨ་ནི་ངག་ལ་ཡ་འཇུ་གིན་འཇུ་གིན་གནང་ཨ། གཉིས་གཉིས་ལ་བཞི། གསུམ་གཉིས་ལ་དྲུག་བཞི་གཉིས་ལ་བརྒྱད། ལྔ་གཉིས་ལ་10་ཐམ་པ་བྲིས་འདུག་ཨ། དེ་ནང་བཞིན་གཉིས་ཀྱི་མགོ་མདའ་ཆ་ཚང་ཅིག་མར་ཀློག་གིན་ཀློག་གིན། རྗེས་ལ་ཡ་ཁྱེད་རང་གིས་གསུམ་མགོ་མདའ་སྐྱོར་ན། བཞི་མགོ་མདའ་སྐྱོར་ན། ལྔ་ཡི་མགོ་མདའ་སྐྱོར་ན། དེ་ནས་མར་མགོ་མདའ་10་བར་དུ་ཆ་ཚང་ལོ་ཁྱེད་རང་གིས་བློ་ལ་ཟིན་དགོས་ཀྱི་ཡོད་རེད། 4.2་སྒྱུར་རྩིས་ཀྱི་ངོ་བོ་བྲིས་འདུག་ཨ། ད་འདི་ཨ་ལས་དེ་ཚིགས་བཅད་ཞིག་འདུག་འདི་ཀློག་གིན་དང་མཉམ་དུ། གྲངས་ཀ་བསྟུད་མར་བསྡོམས་པའམ། བསྐྱར་ཟློས་སྒོ་ནས་སྣོན་པ་ལ། སྟབས་བདེའི་ལམ་ནས་བྲི་བ་ནི། སྒྱུར་རྩིས་ཐབས་ལམ་ཞེས་ཀྱང་བྱ། ད་སྒྱུར་རྩིས་ཀྱི་དོན་དག་འདི་དེ་ཚིགས་བཅད་འདི་ནང་ལ་ཡང་འགྲེལ་བཤད་བརྒྱབ་འདུག་ཨ། གྲངས་ཀ་བསྟུད་མར་བསྡོམས་པ། ཡང་བསྐྱར་ཟློས་སྒོ་ནས་སྣོན་པ། ཨ་ནི་སྟབས་བདེ་པོ་བྱས་ནས་བརྩིས་པ་འདི་ག་ལ་སྒྱུར་རྩིས་ཟེར་གྱི་ཡོད་ཟེར་ནས་འདི་ཚིགས་བཅད་ནང་འགྲེལ་བཤད་ཞིག་བརྒྱབ་འདུག་ཨ། ད་འདི་འོག་དེ་དཔེར་ན་ཟེར་བྲིས་བཞག་ད་སྟབས་བདེ་སྒང་ནས་རྩིས་ག་འདྲ་རྒྱག་འདུག་ལྟ་གིན་ད། དང་པོ་དེ་གཟིགས་དང་། ལི་ལྔ་འདུག་ཨ། སྡེར་མ་གཅིག་ནང་ལི་ལྔ་འདུག་སྡེར་མ་གཉིས་པ་ནང་ལ་ལི་ལྔ་འདུག་ལྔ་ཡི་ཁར་ལྔ་བསྡོམས་པ་ཡིན་ན། སྡེར་མ་གསུམ་པའི་ནང་ལ་ཡ་གྲངས་ཀ་བརྒྱབ་དང་ག་ཚོད་ཆགས་ཀྱི་རེད། 10་ཆགས་ཀྱི་འདུག་ཨ། བྱས་ཙང་། འདིའི་འོག་འདི་ལ་ཡ། ལྔའི་ཁར་ལྔ་བསྡོམས། 10་བྲིས་འདུག་ཨ། འདི་ཡི་སྒྱུར་རྩིས་ལམ་ནས་ག་འདྲས་བྲིས་དགོས་རེད། ལྔ་བསྒྱུར་གཉིས། ག་རེ་དང་ག་ཚོད་དང་མཚུངས་པ་རེད། 10་དང་མཚུངས་པ་རེད་བ། ལྔ་བྱས་པ་འདི་འདྲའི་གཉིས་ཀྱིས་10་ཡིན་བྲིས་འདུག་ཨ། ད་དཔེ་གཉིས་པ་འདི་གཟིགས་དང་། དཔེ་གཉིས་པ་འདི་ན་ཡ་སྡེར་མ་དང་པོའི་ནང་ལ་ཤིང་ཏོག་གྲངས་ཀ་བརྒྱབ་དང་ག་ཚོད་འདུག་དྲུག་འདུག་ཨ། སྡེར་མ་གཉིས་པའི་ནང་ལའི་དྲུག་འདུག་སྡེར་མ་གསུམ་པའི་ནང་ལའི་དྲུག་འདུག་ད་ང་ཚོ་དྲུག་བྱས་པ་དེ་འདྲ་གསུམ་བསྡོམས་དགོས་ཀྱི་ཡོད་རེད་ད། བྱས་ཙང་མ་གི་འོག་དེ་ཨང་ཀི་ག་འདྲ་བྲིས་འདུག་དྲུག་བསྡོམས་དྲུག་བསྡོམས་དྲུག་ག་རེ་དང་མཚུངས་པ་རེད། 18་དང་མཚུངས་པ་རེད་བ། ད་སྒྱུར་རྩིས་ལམ་ནས་ག་འདྲས་བྲིས་དགོས་རེད། དྲུག་བྱས་པ་དེ་འདྲས་གསུམ། དྲུག་བསྒྱུར་གསུམ། ག་ཚོད་དང་མཚུངས་པ་རེད། 18་དང་མཚུངས་པ་རེད། བྱས་ཙང་དྲུག་གསུམ་གྱིས་18་། འདུག་སེ་སྟོན་དགོས་རེད། དེའི་རྗེས་ལ་ངག་ཐོག་ནས་རྩིས་བྲིས་འདུག་བ། ད་ངག་ཐོག་ནས་རྩིས་ཟེར་དུས་ག་རེ་ཁྱེད་རང་མགོ་མདའ་ཤེས་ཀྱི་ཡོད་ཙང་ནི་ངག་ཐོག་ནས་རྩིས་ཤེས་ཀྱི་རེད། དྲི་བ་དང་པོ། དེ་བྱིའུ་དེ་ཚན་པ་རེ་རེ་ནང་བྱིའུ་ག་ཚོད་འདུག་གཉིས་གཉིས་གཉིས་འདུག་བ། སྒྱུར་རྩིས་ལམ་ནས་ག་འདྲས་བྲིས་དགོས་རེད། གཉིས་བསྒྱུར་གསུམ། གཉིས་བྱས་པ་དེ་འདྲས་གསུམ་གྱིས་ག་ཚོད་རེད། གཉིས་གསུམ་དྲུག་གཉིས་པ་དེ་གཟིགས་ཨ། གཉིས་པ་དེ་ལ་ཡ། ཚན་པ་ག་ཚོད་འདུག་སྡེ་ཚན་འདྲ་བོ་ཞིག་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་སྡེ་ཚན་རེ་རེ་ནང་ལ་ག་ཚོད་འདུག་གསུམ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 ་འདུག་བ། བྱས་ན། གསུམ་བྱས་པ་དེ་འདྲ་བཞི་བསྡོམས་དགོས་འདུག་བ། ད་སྒྱུར་རྩིས་ལམ་ནས་གསུམ་བྱས་པ་དེ་འདྲས་བཞི་བསྒྱུར་བ་ཡིན་ན་བསྒྱུར་ཐོབ་ག་ཚོད་རེད། ཁྱེད་རང་གིས་མགོ་མདའ་ཤེས་ཀྱི་ཡོད་ཙང་བཞི་གསུམ་ག་ཚོད་རེད། 12་རེད་བ། དེ་བྲིས་ཡས་རེད། དེ་ནང་བཞིན་གསུམ་པ་དེར་གཟིགས་དང་། ཚན་པ་གཅིག་གཉིས་གསུམ་འདུག་ཚན་པ་རེ་རེ་ནང་ལ་བཞི་བཞི་བཞི་འདུག་ཨ་ནི་བཞི་གསུམ་གྱིས་ག་ཚོད་རེད། མགོ་མདའ་སྐྱོར་ན་ལམ་སང་ལན་བྲིས་ན། ད་བཞི་པ་དེ་གཟིགས་དང་། སྡེ་ཚན་གཉིས་འདུག་སྡེ་ཚན་རེ་རེ་ནང་ལ་ཡ། བྱིའུ་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་བ། བཞི། བཞི་ཁར་བཞི་བསྡོམས་འདུག་བཞི་གཉིས་བསྡོམས་འདུག་བ། སྒྱུར་རྩིས་ལམ་ནས་བཞི་བསྒྱུར་གཉིས། བཞི་བྱས་པ་གཉིས་ཀྱིས་ག་ཚོད་རེད། མགོ་མདའ་སྐྱོར་བྲིས། མཐའ་མ་དེ་གཟིགས་དང་། ལྔ་པ་དེ་ལ་ཡ། འབུ་གྲོག་མ་སྡེ་ཚན་གཅིག་ནང་ལ་ལྔ་འདུག་སྡེ་ཚན་གཉིས་པ་ནང་ལ་ལྔ་འདུག་སྡེ་ཚན་གསུམ་པ་དེ་ལ་ལྔ་འདུག་གང་ལྟར་ང་ཚོས་ལྔ་བྱས་པ་དེ་འདྲ་གསུམ་བསྡོམས་ཀྱི་འདུག་བ། སྒྱུར་རྩིས་ལམ་ནས་ལྔ་བྱས་པ་གསུམ་བསྒྱུར་བཞག་ན་གཅིག་པ་རེད་བ། བྱས་ཙང་ལྔ་ལྔ་གསུམ་གྱི་ག་ཚོད་རེད། དགུ་མདའ་སྐྱོར་ནས་མར་བྲིས་ན་ཨ། བཞི་ཚེག་གསུམ། གནས་གཅིག་གྲངས་ཀྱི་གནས་མང་གྲངས་ལ་བསྒྱུར་བ། ད་དེ་ང་ཚོ་དཔེ་མཚོན་ཞིག་སྟོན་གྱི་ཡིན། ད་དེ་གཟིགས་རོགས་གནང་ཨ། ད་གྲངས་ག་རེ་དང་ག་རེ་བསྒྱུར་དགོས་འདུག་ལབ་པ་ཡིན་ན། 4713་ལ་ལྔ་ཡིས་བསྒྱུར་དགོས་འདུག་བ། ད་བསྒྱུར་ཐབས་འཚོལ་སྟངས་ཅིག་གཟིགས་ཨ། ད་དེ་གཟིགས་ཨ། ང་ཚོའི་གྲངས་དེ་ག་རེ་ཡིན་པ། 4713། ད་ངས་ཤོག་གུ་མང་པོ་ཞིག་བཀྲམ་འདུག་ཨ། ཤོག་གུ་ད་འདི་གས་ལ་ཡ་མཚོན་དོན་ལོགས་ཀ་ལོགས་ཀ་ཡོད་རེད། གཟིགས་ཨ། དེ་ལ། འདི་གྲས་ལ་ཡོད་པ་འདི་གས་ཚང་མ་ལོ་གཅིག་ཅན་མཚོན་གྱི་ཡོད་རེད། ངས་གཅིག་ཅན་གསུམ་བཞག་འདུག་ཨ། འདི་གྲས་ལ་ཡོད་པ་ཚང་མ་ལོ་10་ཅན་མཚོན་གྱི་ཡོད། འདི་10་ཅན་གཅིག་མཚོན་གྱི་ཡོད་རེད། འདི་གྲས་ལ་འདི་གས་ཚང་མ་ལོ་100་ཅན་མཚོན་གྱི་ཡོད། 100་ཅན་དེ་ལ་ག་ཚོད་བཞག་འདུག 100་ཅན་བདུན་བཞག་འདུག་ཨ། འདི་གྲས་ལ་ཡོད་པ་ཚང་མ་ལོ་1000་ཅན་1000་ཅན་མཚོན་གྱི་ཡོད། ད་བྱེད་དུས་གྲས་དང་པོ་དེ་གཟིགས་ཨ། 4000། བཞི་འདུག་ཨ། 4000། དེ་ལ་བདུན་འདུག་ཨ། 700། 10་ཅན་གཅིག་འདུག་ཨ། གཅིག་ཅན་གསུམ་འདུག་ཨ། 13་རེད་བ། 4713། འདི་གྲངས་འདི་4713་རེད། ད་ང་ཚོས་སྒྱུར་རྩིས་སྐབས་ལ་4713་བྱས་པ་དེ་འདྲས་ལྔ་ལ་ཡ་ག་ཚོད་ཡིན་མིན་འཚོལ་དགོས་རེད་བ། བྱས་ཙང་4713་བྱས་པ་གཅིག 4713་བྱས་པ་གཉིས། 4713་བྱས་པ་གསུམ། 4713་བྱས་པ་བཞི། 4713་བྱས་པ་ལྔ། བྱས་ཙང་4713་ལ་ནས་13་བྱས་པ་དེ་འདྲས་ལྔ་ལ་ག་ཚོད་ཡིན་མིན་བསྒྱུར་ཐབས་འཚོལ་དགོས་རེད་བ། བྱས་ཙང་ང་ཚོ་བང་རིམ་བྱས་ནས་ག་ཚོད་དང་པོ་གཅིག་ཅན་ལ་གཟིགས་ཨ། གཅིག་ཅན་གསུམ། གཅིག་ཅན། ཡན་གྱི་གསུམ། གསུམ་གཅིག་གསུམ་གཉིས་གསུམ་གསུམ་གསུམ་བཞི་གསུམ་ལྔ་ལ་ག་ཚོད་རེད། གསུམ་ལྔ་ལ་15་རེད་བ། གསུམ་ལྔ་ལ་15་ཡིན་པའི་སྐབས་ལ་15འི་ནང་ལ་10་ཅན་གཅིག་ཡོད་རེད་བ། 10་ཅན་གཅིག 10་ཅན་གཅིག་དེ། 10་ཅན་གཅིག་དང་ཨ་ནི། གཅིག་ཅན་10་དང་10་ཅན་གཅིག་བརྗེ་པོ་ལོག་ཡིན་ད། ངས་10་ཅན་གཅིག་དེ་བཞག་སོང་ཨ། ཨ་ནི་གཅིག་ཅན་10་ཅིག་ཕར་ལེན། ད་དེ་ལ་ཡ་གཅིག་ཅན་ག་ཚོད་ཡོད་རེད། གཅིག་ཅན་ལྔ་ལྷག་ཡོད་རེད་བ། ལྔ། གཅིག་ཅན་ལྔ། ད་ང་ཚོ་10་ཅན་བསྒྱུར་གྱི་ཡིན་ད། 10་ཅན་བསྒྱུར་བའི་སྐབས་ལ་10་ཅན་ག་ཚོད་འདུག 10་ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་ཨ། ང་ཚོ་བཅུ་གནས་ལ་དྲུག་བྱུང་བ་རེད། ད་ང་ཚོ་100་ཅན་བསྒྱུར་གྱི་ཡིན་ད། 100་ཅན་བསྒྱུར་བའི་སྐབས་ལ་ཡ། དེ་ལ་ཡ། བརྒྱ་བྱས་པ་བདུན། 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 བདུན་དེ་འདྲའི་ལྔ་ཡོད་བ། དེ་གའི་ཆ་ཚང་བསྒྱུར་བ་ཡིན་ན་བདུན་ལྔ་ཡི་ག་ཚོད་རེད། བདུན་གཉིས་ཀྱི་14། བདུན་གསུམ་21། བདུན་བཞི་28། བདུན་ལྔ་35། ང་ཚོ་དགུ་མདའ་ཤེས་ཀྱི་ཡོད་བ། ད་35འི་ནང་ལོགས་ལ། ར། 100་ཅན་35འི་ནང་ལ་ཡ། 100་ཅན་10་10་བྱས་པ་དེ་འདྲ་ག་ཚོད་ཡོད་རེད། 100་ཅན་10་10་བྱས་པ་དེ་འདྲ་གསུམ་ཡོད་རེད་བ། 100་ཅན་རེ་རེ་ལ་ཡ། 1000་ཆགས་རེད་བ། 100་ཅན་གསུམ་ལ་ཡ། 3000་ཆགས་རེད་བ། བྱས་ཙང་ང་ཚོ་100་ཅན་གསུམ་དེ་ཕར་བཞག 1000་ཅན་གསུམ་དེ་ཚུར་ལེན་གྱི་ཡིན་ད། དེ་བརྗེ་པོ་ལོག་གི་ཡིན་ད། དེ་གཟིགས་ཨ། 1000་ཅན་གཅིག 1000་ཅན་གཉིས། 1000་ཅན་གསུམ། 1000་ཅན་གསུམ་ནང་ལ་100་ཅན་དེ་འདྲས་ག་ཚོད་བྱུང་བ་རེད། 100་ཅན་10། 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 3000་ཏག་ཏག་སླེབས་འདུག་ཨ། ད་དེ་ནས་ང་ཚོ་ལ་ཡ་100་ཅན་ག་ཚོད་ལྷག་ཡོད་རེད། 35་ནས་30་ཐམ་པ་ཕར་འཐེན་ན། 100་ཅན་ལྔ་ལྷག་ཡོད་རེད་བ། བྱས་ཙང་ང་ཚོ་1000་ཅན་གསུམ་དེ་སྟོང་གི་གྲས། སྟོང་གནས་ལ་བཞག་དགོས་རེད། སྟོང་གནས་ལ་ཡར་ཕར་སྒྲིག་དགོས་ཀྱི་ཡོད་རེད། ད་ང་ཚོས་1000་ཅན་བསྒྱུར་གྱི་ཡིན་ད། 1000་ཅན་བསྒྱུར་བའི་སྐབས་ལ་སྟོང་གི་གྲས་དེ་གཟིགས་དང་། དེ་ག་ཚོད་འདུག 1000་ཅན་གཅིག་གཉིས་གསུམ་བཞི་འདུག་ཨ། བཞི་བྱས་པ་དེ་འདྲ་ག་ཚོད་འདུག་གཉིས་གསུམ་བཞི་ལྔ། ང་ཚོ་བསྒྱུར་བའི་སྐབས་ལ་ཡ། བཞི་བྱས་པ་གཅིག་བཞི་བྱས་པ་གཉིས་ཀྱིས་བརྒྱད། བཞི་གསུམ་གྱིས་12། བཞི་བཞི་ཡིས་16། བཞི་ལྔ་ཡིས་20་ཐམ་པ། ང་ཚོ་ལ་ཡ། 1000་ཅན་20་ཐམ་པ་བྱུང་། 1000་ཅན་20་ཐམ་པ་འདི་ནང་ལ་ཡ། ང་ཚོ་འབྲི་ཡ་ཐབས་ཤེས་བྱེད་ཀྱི་ཡིན་ད། 1000་བྱས་པ་དེ་འདྲའི་10་ཡིས་ག་ཚོད་ཆགས་ཀྱི་རེད་གཟིགས་ཨ། 1000། 2000། 3000། 4000། 5000། 6000། 7000། 8000། 9000་སྒང་ལ་ཡ། 1000་ཅིག་བསྣན་པ་ཡིན་ན། ཁྲི་1་ཆགས་ཀྱི་རེད་བ། ང་ཚོ་ཁྲི་1་བྱུང་སོང་ཨ། ད་ཁྲི་འདི་གི་མཚོན་དོན་ལ་ཡང་ང་ཚོ་ཤོག་གུ་གཞན་པ་ཞིག་བེད་སྤྱོད་བྱེད་ཀྱི་ཡིན་ད། འདིས་ཁྲི་མཚོན་གྱི་ཡོད། བྱས་ཙང་ཁྲི་འདི་ག་པར་བཞག་དགོས་རེད། འཕྲི་གནས་ལ་བཞག་དགོས་རེད་འདུག་ངས་འཕྲི་གནས་ལ་ཡ་ཁྲི་བཞག་པའི་སྐབས་ལ། སྟོང་བྱས་པ་10་འདི་བརྗེ་པོ་ལོག་ད་དེ་ལ་ཡ་སྟོང་བྱས་པ་ག་ཚོད་བཏགས་ཀྱིན་ད། 1000 2000 3000 4000 5000 6000 7000 8000 9000་སྒང་ལ་ཡང་བསྐྱར་སྟོང་གཅིག་བཞག་དུས་ཡང་ཁྲི་གཅིག་བྱུང་སོང་ཨ། ཁྲི་གཅིག་ལ་ཁྲི་གཅིག་དང་། ཁྲི་གཅིག་གི་ཤོག་གུ་འདི་དང་སྟོང་ཅན་གྱི་ཤོག་གུ་གཉིས་བརྗེ་པོ་ལོག་ཁྲི་གཅིག་དེ་བཞག་སྟོང་དེ་ཕར་བཞག་སོང་ཨ། ད་དེ་ཅིའི་སྔོན་ལ་ཡ། 3000་འདི་ཚུར་བསྒྲིལ་ཡོད་པ། ནི་3000་འདི་སྟོང་གནས་དེ་ལ་ཡ་རང་འཇགས་ལྷག་སོང་ཨ། ད་ང་ཚོ་ལྟ་གིན་ད་འགྱུར་ལྡོག་ཁྲི་བྱས་པ་གཉིས་འདུག་བ། སྟོང་བྱས་པ་གསུམ་འདུག་བརྒྱ་བྱས་པ་ལྔ་འདུག་བ། བཅུ་བྱས་པ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་ཨ་ནི་གཅིག་ཅན་ག་ཚོད་འདུག་གཅིག་ཅན་ལྔ་འདུག་བ། བྱས་ཙང་ད་འདི་གའི་ཆ་ཚང་ལོ་འགྱུར་ལྡོག་ཆགས་པ་རེད། འགྱུར་ལྡོག་འདི་ཀློག་གི་ཡིན་ད། 23565། འདི་འགྱུར་ལྡོག་རེད། ད་རྩིས་དཔེ་གཉིས་པ་དེ་ལ་གཟིགས་ཨ། ཨ་ལེ་དང་པོ་ང་ཚོས་གཅིག་གནས་བསྒྱུར་གྱི་ཡིན་ད། དེ་ལ་ཡ་གཅིག་གནས་ཀླད་ཀོར་འདུག་བ། ཀླད་ཀོར་དང་བདུན་བསྒྱུར་བ་ཡིན་ན། བདུན་ཀླད་ཀོར་གྱི་ཀླད་ཀོར་རེད་བ། དེ་ལ་ག་འདྲས་བསྒྱུར་སོང་། གཅིག་གནས་ལ་ཀླད་ཀོར་ཡོད་ཙང་ཀླད་ཀོར་དང་བདུན་བསྒྱུར་ནས་ང་ཚོ་ལ་ཡ། འགྱུར་ལྡོག་ཀླད་ཀོར་རག་སོང་། ངས་ཀླད་ཀོར་དེ་དེར་བྲིས་སོང་ཨ། ད་དེའི་རྗེས་ལ་ང་ཚོ་བཅུ་གནས་བསྒྱུར་གྱི་ཡིན་ད། བཅུ་གནས་དེ་ལ་ག་ཚོད་འདུག་60་འདུག་ཨ། བཅུ་གནས་ལ་དྲུག་ཡོད་ན་60་རེད། 60་ཐམ་པ་དེ་འདྲས་བདུན་གྱིས་ག་ཚོད་རེད། 60་ཐམ་པ་བདུན་གྱིས་420། ཁྱེད་རང་གིས་བདུན་གྱི་དགུང་ཟླ་ཅིག་སྐྱོར་ན་ད། བདུན་དྲུག་42་རེད་བ། བདུན་དྲུག་42། 60་ཐམ་པ་བདུན་གྱིས་420། ད་420་ཡིན་པའི་སྐབས་ལ། གཟིགས་ཨ། ང་ཚོས། 20་དེ་བྲིས། 420་ནས་20་དེ་བྲིས། ད་400་ཅིག་རེད་བ། 400་དེ་ང་ཚོས་བརྒྱ་ཅན་ལ་ཡར་བྲིས། གཟིགས་ཨ། 60་ཐམ་པ་བདུན་གྱིས་ག་ཚོད་ཆགས་ཀྱི་རེད། 420་ཆགས་ཀྱི་རེད་བ། 420་ཐམ་པ་ངས་དེ་བྲིས་སོང་ཨ། འདི་ནས་400་དེ་ངས་དེ་བྲིས་སོང་ཨ། ད་གཞི་ནས་ང་ཚོས་ཀྱི་བརྒྱ་གནས་བསྒྱུར་གྱི་ཡིན་ད། ད་བརྒྱ་གནས་ལ་ག་ཚོད་འདུག་བརྒྱ་གནས་ལ་ཀླད་ཀོར་འདུག་ཀླད་ཀོར་དང་བདུན་བསྒྱུར་བ་ཡིན་ན་ག་ཚོད་རེད། ངས་དེ་གཅིག་བྲིས་ཀྱི་ཡིན། དོ་སྣང་བྱེད་ཨ། ཀླད་ཀོར་དང་བདུན་བསྒྱུར་ན། ཀླད་ཀོར་བདུན་གྱིས་ཀླད་ཀོར་རང་རེད་བ། ད་ཀླད་ཀོར་ཡིན་ན་འདིའི་ཁ་ལ་ཡ་ད་ཅི་400་ཐམ་400་བྲིས་ཡོད་བ། བྲིས་པ་དེ་སྡོམ་དགོས་ཀྱི་རེད། ང་ཚོ་ག་ཚོད་བྲིས་པ་རེད། 400་བྲིས་ཡིན་པ། 400་བྲིས་ཙང་ད་འདི་བསྡོམས་ན་ག་ཚོད་ཆགས་སོང་། བདུན་ཀླད་ཀོར་གྱི་ཀླད་ཀོར་འདིའི་ཁ་ལ་400་བསྡོམས་པ་ཡིན་ན་400་རང་འཇགས་རེད་འདུག་བ། བྱས་ཙང་ང་ཚོས་བརྒྱ་གནས་ཁ་ཐུག་དེ་ལ་ཡ་ག་རེ་བྲིས་ཀྱི་རེད། 400་བྲིས་ཀྱི་རེད། ད་དེ་ནས་བརྒྱ་གནས་བསྒྱུར་ཚར་རེད། ད་ང་ཚོ་སྟོང་གནས་ལ་གཟིགས་དང་། སྟོང་གནས་བསྒྱུར་གྱི་ཡིན་ད། སྟོང་གནས་ལ་ག་ཚོད་འདུག་བཞི་འདུག་བ། བཞི་དེ་དང་བདུན་དེ་བསྒྱུར་བའི་སྐབས་ལ་ཡ་བཞི། སྟོང་གནས་ལ་བཞི་ཡོད་ན་བཞི་དེ་གི་གནས་ཐོབ་ག་རེ་ཆགས་ཀྱི་རེད། 4000་ཆགས་ཀྱི་རེད་བ། བཞི་དེ་གི་གནས་ཐོབ་4000་དེ་ངས་བྲིས་ཀྱི་ཡིན་ད། བཞི་དེ་གི་གནས་ཐོབ་4000་རེད་ད། 4000་བྱས་པ་དེ་འདྲས་བདུན། 4000་བྱས་པ་དེ་འདྲས་བདུན་ལ་ཡ་ག་ཚོད་རེད། ཁྱེད་རང་གིས་བདུན་དང་བཞི་དགུ་ཟླ་སྐྱོར་དང་། བདུན་བཞི་28་རེད་བ། བདུན་བཞི་28། ཀླད་ཀོར་གསུམ་འདུག་བ། བྱེད་དུས། ཀླད་ཀོར་གསུམ་དེ་དེར་བྲིས་པ་ཡིན་ན། དོན་དག་ག་རེ་ཟེར་བ་རེད། 4000་བྱས་པ་དེ་འདྲས་བདུན་གྱིས་28000་ཟེར་བ་རེད། ཁྱེད་རང་འགྱུར་ལྡོག་དེ་དེར་བྲིས་ན། 28000་ལ། 28000་དེ་བྲིས་སོང་ང་། ད་ང་ཚོ་གཅིག་གནས་བཅུ་གནས་བརྒྱ་གནས་ཚང་མ་བསྒྱུར་ཚར། ད་བསྒྱུར་ཚར་བའི་རྗེས་ལ་ང་ཚོ་བསྡོམས་ཐོབ་འཚོལ་དགོས་ཀྱི་རེད། བསྡོམས་ཐོབ་འཚོལ་བའི་སྐབས་ལ་ང་ཚོ་ག་རེ་བྱེད་དགོས་རེད། དེ་ཡོད་པའི་གྲངས་ཚང་མ་ཕར་བསྒྱུར་ན་བསྡོམས་ན་ད། ཀླད་ཀོར་བྱས། གཉིས། བཞི། བརྒྱད། གཉིས། བྱས་ཙང་། 4160་ཐམ་པ། བསྒྱུར་བདུན་གྱི་བསྒྱུར་ཐོབ་ག་རེ་ཆགས་སོང་། 28420་ཆགས་སོང་། བྱས་ཙང་། དེ་ལ་ཡ་ཐུགས་སྣང་ཡག་པོ་ཞིག་གནང་ཨ། གཤམ་དུ་རྩིས་དཔེ་གཉིས་སྤྲད་འདུག་ཨ། རྩིས་དཔེ་གཉིས་ང་ཚོ་མཉམ་དུ་སྦྱང་གི་ཡིན་ད། གཟིགས་ཨ། རྩིས་དཔེ་དེ་ལས་རྩིས་དཔེ་དང་པོ་དེ་ལ་ག་རེ་འདུག 20413་ལ་ བཞི་ཡིས་བསྒྱུར་དགོས་འདུག་ཨ། བྱས་ཙང་ཁྱེད་རང་གིས་ཨ་ལས་དང་པོ་གྲངས་ཀ་འདི་གའི་ཚང་མ་ལོ་གནས་ན་མ་ནོར་བ་བྱས་ནས་བྲིས་ཐུབ་པ་བྱེད་ཨ། ཨ་ལས་ཡ་གཟིགས་ཨ། རྩིས་པའི་དང་པོ་དེ། གྲངས་ག་རེ་དང་ག་རེ་བསྒྱུར་དགོས་འདུག 200,413་བསྒྱུར་དགོས་འདུག་ཨ། དེ་ལ་ཡ་གྲངས་ག་ཚོད་བསྒྱུར་དགོས་འདུག་གྲངས་བཞི་ཡིས་བསྒྱུར་དགོས་འདུག་ཨ། བྲིས་སྟངས་འདུག་སེ་བྲིས་ན། དེ་ནས་ཁྱེད་རང་གིས་གཅིག་འདྲེས་བསྒྱུར་ན་ད། བཞི་གསུམ་12། དགུང་ཟླ་སྐྱོ་གི་སྐྱོ་གི། བཞི་གསུམ་12། 12་ཡིན་པ། 12་ནས་གཉིས་ངས་དེ་བྲིས་སོང་ཨ། ད་གཅིག་དེ་ཡར་བྲིས་ན་ད། གཅིག་དེ་ག་པར་བྲིས་དགོས་རེད། གནས་གཞན་པ་དེ་ལ། གཅིག་དེ་དེ་བྲིས་སོང་ཨ། ད་དེ་ནས་10་ནས་བསྒྱུར་ཨ། བཞི་གཅིག་གིས་བཞི། བཞི་ཁ་ལ་ཡ་གཅིག་བསྡོམས་ག་ཚོད་བྱུང་སོང་། ལྔ། བཞི་གཅིག་གིས་བཞི་ཁ་ལ་ཡ། དེ་གཅིག་དེ་བསྡོམས་པ་ཡིན་ན་ལྔ་བྱུང་སོང་ཨ། ད་འབྲི་ཡ་གས་ལྷག་མ་སོང་། ད་ཁྱེད་རང་གིས་བརྒྱ་ནས་བསྒྱུར་ཨ། བཞི་དང་བཞི་བསྒྱུར་ད། དགུང་ཟླ་སྐྱོར། བཞི་བཞི་16་ཡིན་པ། བཞི་བཞི་16། བཞི་བཞི་16། 16་ཡིན་པའི་སྐབས་དེ། དྲུག་འདི། དེ་བཤུས་ན། འདི་གཅིག་ཅིག་འདུག་ཨ། འདི་ཕར་བྲིས་ན་ད། ག་པར་བྲིས་དགོས་འདུག་སྟོང་གནས་ལ་བྲིས་དགོས་འདུག་བཞི་བཞི་16་བྱས་དྲུག་དེ་བྲིས་སོང་ཨ། གཅིག་དེ་བྲིས་སོང་ཨ། ད་དེ་ནས་ཁྱེད་རང་གིས་སྟོང་གནས་བསྒྱུར་ཨ། སྟོང་གནས་ལ་ག་ཚོད་འདུག་ཀླད་ཀོར་འདུག་ཀླད་ཀོར་དང་བཞི་བསྒྱུར་བ་ཡིན་ན་བཞི་ཀླད་ཀོར་གྱི་ཀླད་ཀོར་རང་རེད་བ། དེའི་ཁ་ལ་ཡ་ཨ་ནི་ཀླད་ཀོར་ཁ་ལ་ཡ་གཅིག་བསྡོམས་ན་ག་ཚོད་རེད། གཅིག་རང་རེད་བ། འབྲི་དགོས་ཡ་བྱུང་མ་སོང་ཨ། ད་གཞི་ནས་ཁྲི་གནས་བསྒྱུར་ཨ། ཁྲི་གནས་ལ་ག་ཚོད་འདུག་གཉིས་འདུག་དེ་ལ་ཡ་བཞི། བཞི་གཉིས་ཀྱིས་ག་ཚོད་རེད། བརྒྱད་རེད་བ། བཞི་གཉིས་བརྒྱད། བརྒྱད་རང་བྲིས་ན། ད་མཐའ་མ་དེ་ཁྱེད་རང་ལ་ཡ་བསྒྱུར་ཐབས་ག་ཚོད་རག་སོང་། 81,652། ད་འདི་བསྒྱུར་ཐབས་ཆགས་པ་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ད་ང་ཚོ་འདིའི་འོག་དེ་ལ་ཡ་ཡིག་ཐོག་དྲི་བའི་གི་རྩིས་དཔེ་ཁག་གཉིས་ཤིག་འདུག་ང་ཚོ་མཉམ་དུ་ཀློག་ཨ་ནི་དོ་སྣང་བྱས་གནང་གི་ཡིན་ད། དྲི་བ་དང་པོ། མེ་ཏོག་གི་ཕྲེང་བ་གཅིག་བཟོ་བར་མེ་ཏོག་52་དགོས་ཀྱི་ཡོད་ན། མེ་ཏོག་གི་ཕྲེང་བ་བདུན་བཟོ་བར་མེ་ཏོག་ག་ཚོད་དགོས་སམ། ད་དྲི་བ་འདི་ལ་ཡ་ལན་འདེབས་ག་འདྲས་བྱེད་དོ་གཟིགས་ཨ། ལན། མེ་ཏོག་གི་ཕྲེང་བ་གཅིག་བཟོ་བར་མེ་ཏོག་52། མེ་ཏོག་གི་ཕྲེང་བ་བདུན་བཟོ་བར་མེ་ཏོག་52་བསྒྱུར་བདུན། དེབ་ནི་ཚུར་ཕྱོགས་དེ་ལ་ཡ་རྩིས་ཤིག་བརྒྱབ་འདུག་ཨ། 52་བསྒྱུར་བདུན། ཁྱེད་རང་བདུན་གྱི་དགུ་ཟླ་ཤེས་ཀྱི་ཡོད་བ། བྱས་ཙང་བདུན་གྱི་དགུ་ཟླ་སྐྱོ་གི་སྐྱོ་གི་ཁྱེད་རང་བསྒྱུར་ཐབས་དེ་འཚོལ་ན་ད། མཐའ་མ་ལན་དེ་ག་འདྲས་བྲིས་དགོས་རེད། དེར་བརྟེན་མེ་ཏོག་364་དགོས། ད་དྲི་བ་གཉིས་པ་ཡིན་ད། ཡི་ཙི་དགུ་བྱས་པའི་སྒམ་ཆུང་བརྒྱད་ནང་ཡི་ཙི་ག་ཚོད་འདུག་གམ། ལན་ལ་ཡ་ག་འདྲས་བྲིས་དགོས་རེད། སྒམ་ཆུང་གཅིག་ནང་ཡི་ཙི་དགུ་ཡོད་ཟེར་ནས་དགུ་དེ་ཡིས་བྲིས། དེ་ལྟ་བུའི་སྒམ་ཆུང་བརྒྱད་ནང་ཡི་ཙི་ཨ་ནི་ཁྱེད་རང་བསྒྱུར་རྩིས་རྒྱག་དགོས་འདུག་ཨ། དགུ་ཡི་དགུ་ཟླ་སྐྱོ་ནའི་རེད། བརྒྱད་ཡི་དགུ་ཟླ་སྐྱོ་ནའི་རེད། ཁྱེད་རང་གིས་དགུ་ཟླ་སྐྱོ་ན། དེ་ལྟ་བུའི་སྒམ་ཆུང་བརྒྱད་ཡི་ནང་དགུ་བསྒྱུར་བརྒྱད། དགུ་བརྒྱད་72་ཁྱེད་རང་ཤེས་ཀྱི་ཡོད་བ། དེར་བརྟེན་ཡི་ཙི་72་འདུག་ད་འདི་གི་དྲི་བ་འདི་གི་དོན་དག་ག་རེ་ཟེར་དགོས་རེད། ཁྱེད་རང་དེ་སྒམ་ཆུང་གི་པར་སྤྲད་འདུག་ཨ། སྒམ་ཆུང་གཅིག་ནང་ལ་ཡ་ཡི་ཙི་དགུ་འདུག་ཁྱེད་རང་གྲངས་ཀ་བརྒྱབ་དང་དགུ་ཏག་ཏག་འདུག་ད་དགུ་བྱས་པ་དེ་འདྲས་བརྒྱད་ལ་ཡ་ཨ་ནི་ཡི་ཙི་ག་ཚོད་ཡོད་རེད། དྲི་བ་འདིར་པར་ལ་གཟིགས་དང་། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། གཞི་རྩ་བཞི། བསྒྱུར་རྩིས་ཀྱི་ཁྱད་ཆོས་ཞིག་འདུག་ཨ། དེ་ལ་ཡང་ཡིག་ཕྲེང་ཁ་ཤས་ཤིག་བྲིས་འདུག་ང་ཚོ་ཀློག་གི་ཡིན་ད། ཨ་ལས། དང་པོ་དེ་ཀློག་གི་ཡིན་ད། བསྒྱུར་བྱ་སྒྱུར་བྱེད་སྒོ་འབྱེད་ཀྱང་། བསྒྱུར་སྟོབས་ཉིད་ལ་ཁྱད་པར་མེད། དེའི་དོན་དག་ག་རེ་ཟེར་དགོས་རེད། དེ་གཅིག་གཟིགས་ཨ། ད་དེ་གཟིགས་ཨ། དེ་ལ་ཡ། གཅིག་གཉིས་གསུམ་བཞི་ལྔ་བླུགས་འདུག་ཨ། ཕྲད་ཀྱི་རུ་དེ་ལ་ལྔ་འདུག་ད་རུ་གཉིས་པ་དེ་གཟིགས་ཨ། གཅིག་གཉིས་གསུམ་བཞི་ལྔ། དེ་ལས་ལྔ་འདུག་ད་བྱས་ན་ལྔ་བྱས་པ་དེ་འདྲ་ག་ཚོད་འདུག་ལྔ་བྱས་པ་གཉིས་འདུག་ཨ། ལྔ་བྱས་པ་གཉིས་ཀྱི་ག་ཚོད་རེད། ལྔ་གཉིས་ཀྱི་10་ཡིན་པ། གྲངས་རྒྱག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ལྔ་གཉིས་ཀྱི་10། ད་འདིའི་ཁྱད་ཆོས་དེ་ག་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། དེ་གཟིགས་ཨ། ངས་འདི་ག་འདྲ་བཞག་གི་འདུག་ད་རུ་རེ་ལ་ག་ཚོད་འདུག་རུ་རེ་ལ་ཡ་གཅིག་གཉིས། གཉིས་འདུག་རུ་གཅིག་ལ་ཡ་གཉིས་འདུག་གཉིས་བྱས་པ་དེ་ནི་ག་ཚོད་འདུག་གཉིས་བྱས་པ་གཅིག་གཉིས་གསུམ་བཞི་ལྔ། གཉིས་བྱས་པ་ལྔ་འདུག་ཨ། གཉིས་བྱས་པ་ལྔ་ལ་ཡ་ག་ཚོད་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། གཉིས་བྱས་པ་ལྔ་ལས་10་འདུག་ལྔ་བྱས་པ་གཉིས་ལས་10་འདུག་བྱེད་དུས་བསྒྱུར་སྟོབས་བསྒྱུར་རྩིས་སྐབས་ལ་ཡ། ཨ་ནི་གནས་ག་འདྲས་འགྱུར་བ་བཏང་པ་ཡིན་ནའི་བསྒྱུར་སྟོབས་འདི་རང་འཇགས་བསྡད་ཀྱི་ཡོད་རེད། འདི་བསྒྱུར་རྩིས་ཀྱི་ཁྱད་ཆོས་རེད། ད་འདི་རྗེས་ཀྱི་ཡིག་ཕྲེང་འདི་ཀློག་གི་ཡིན་ད། གྲངས་ཤིག་ཀླད་ཀོར་དང་བསྒྱུར་ན། བསྒྱུར་ཐོབ་ཀླད་ཀོར་ཁོ་ན་འབྱུང་། ད་དེ་ངས་སྣོད་ག་ཚོད་བཞག་འདུག་སྣོད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གྲངས་བརྒྱད་རེད་འདུག་ཨ། སྣོད་ཆ་ཚང་ལོ་སྟོང་པ་རེད་འདུག་ཨ། བྱས་ཙང་སྟོང་པ་བརྒྱད་གྲལ་ལ་བཞག་ཡོད། བརྒྱད་བྱེད་པ་དེ་འདྲས་སྟོང་པ་བསྒྱུར་བ་ཡིན་ན། ཨ་ནི་བསྒྱུར་ཐོབ་ལ་ཀླད་ཀོར་རེད་བ། གང་ལྟར་ང་ལ་གལ་ཀུ་ཞིག་མི་འདུག་ཨ། སྟོང་པ་རེད་འདུག་ཨ། སྟོང་པ་བརྒྱད་ལ་སྟོང་པ་རང་། དེ་ནང་བཞིན། སྟོང་པ་བཞི་ལ་སྟོང་པ་རང་རེད། ཀླད་ཀོར་བཞི་བསྒྱུར་བའི་བསྒྱུར་ཐོབ་ལ་ཀླད་ཀོར། ཀླད་ཀོར་དང་བརྒྱད་བསྒྱུར་བའི་བསྒྱུར་ཐོབ་ལ་ཀླད་ཀོར། ཡང་ཀླད་ཀོར་དང་བརྒྱད་བསྒྱུར་བའི་བསྒྱུར་ཐོབ་ལ་ཀླད་ཀོར། གང་ལྟར་གྲངས་གང་འདྲ་ཞིག་ཡིན་རུང་ཀླད་ཀོར་དང་མཉམ་དུ་བསྒྱུར་ན་བསྒྱུར་ཐོབ་ལ་ག་དུས་ཡིན་ནས་ཀླད་ཀོར་རག་གི་ཡོད་ཟེར་བ་རེད། འདི་འོག་ཏུ་གཟིགས་ཨ། གཅིག་དང་གྲངས་ཤིག་བསྒྱུར་བ་ན། བསྒྱུར་ཐོབ་གྲངས་ཀ་རང་ཉིད་ཐོབ་བྲིས་འདུག་ཨ། འདིའི་འགྲེལ་བཤད་ག་རེ་ཟེར་བ་རེད་གཟིགས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་ཨ། ང་ལ་ཡ་བདུན་བྱས་པ་ག་ཚོད་འདུག་བདུན་བྱས་པ་གཅིག་འདུག་ཨ། བདུན་བྱས་པ་གཅིག་ལ་ག་ཚོད་རེད། བདུན་རང་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་བྱས་པ་གཅིག་ལ་བདུན་རང་རེད་བ། ད་ཡང་། གལ་ཏེ་འདི་བརྗེ་པོ་ལོག་པ་ཡིན་ན། གཅིག་བྱས་པ་ག་ཚོད་འདུག་གཅིག་བྱས་པ་བདུན་འདུག་བ། གཅིག་གཅིག་བྱས་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། གཅིག་བྱས་པ་བདུན་ལས་བདུན་རང་རེད་འདུག་བ། བདུན་བྱས་པ་གཅིག་ལས་བདུན་རང་རེད་འདུག་བ། གང་ལྟར། སྒྱུར་རྩིས་སྐབས་ལ། གྲངས་ཤིག་དང་གཅིག་བསྒྱུར་ན་ག་དུས་ཡིན་ནས་གྲངས་རང་འཇགས་རག་གི་ཡོད་རེད། འདི་སྒྱུར་རྩིས་ཀྱི་ཁྱད་ཆོས་གཅིག་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་པས་བསྟན་པ་ནང་བཞིན་གནང་ཤོག་ཨ། གཞི་ཚག་ལྔ། གནས་གཉིས་གྲངས་ཀྱི་གནས་མང་གྲངས་ལ་བསྒྱུར་བ་བྲིས་འདུག་ཨ། དེ་འོག་དེ་ལ་ག་བྲིས་འདུག་གཞུང་ཁྲིད་རྩིས་ཕྲེང་ཐོག་ནས་རྩི་སྟངས་དེ་གཟིགས་ཤོག་ཨ། ད་རྩིས་དཔེ་འདི་ལ་གཟིགས་ཨ། ང་ཚོ་སྟབས་བདེའི་ལམ་ནས་ནི་སྒྱུར་རྩིས་རྒྱག་གི་ཡིན་ད། 4135་ལ། 42་ཀྱིས་བསྒྱུར་ཟེར་དུས་ག་ནས་བསྒྱུར་བྱའི་གྲངས་འདི་གྲངས་གནས་གཉིས་ཅན་རེད་འདུག་ཨ། གྲངས་གནས་གཉིས་ཅན་ཡིན་པའི་སྐབས་ལ་ང་ཚོས་ཨ་ལས་གཟབ་གཟབ་ཅན་གཟིགས་ཨ། དང་པོ་ང་ཚོས་ག་རེ་བསྒྱུར་གྱི་རེད། གྲངས་གནས་གཉིས་ཅན་ནས། གཅིག་གནས་ལ་ཡོད་པའི་གྲངས་འདི་བསྒྱུར་གྱི་རེད། གཅིག་གནས་ལ་ད་ལྟ་གཉིས་འདུག་བ། གཉིས་འདི་4135་ལ་བསྒྱུར་གྱི་རེད་ད། དེ་གཟིགས་ཨ། 4135་ལ། གཉིས་བསྒྱུར། གཉིས་བསྒྱུར་བའི་བསྒྱུར་ཐོབ་ག་རེ་ག་རེ་སླེབས་ཀྱི་རེད། ལྔ་གཉིས་10། གཅིག་དེ་བྲིས། གཉིས་གསུམ་གྱིས་དྲུག་དྲུག་དང་གཅིག་བསྡོམས་ན། བདུན། ད་དེ་ནས་གཉིས་དང་ཀླད་ཀོར་བསྒྱུར་ན། ཀླད་ཀོར། དེ་ནས་གཉིས་དང་བཞི་བསྒྱུར། བཞི་གཉིས་བརྒྱད་རེད་བ། ད་ཁྱེད་རང་ལ་བསྒྱུར་ཐོབ་ག་རེ་རག་སོང་། 8170་རག་སོང་ཨ། ཁྱེད་རང་གིས་4135་བྱས་པ་དེ་འདྲའི་གཉིས་ཀྱིས་ག་ཚོད་ཆགས་སོང་། 8170་རག་སོང་ཨ། ད་གཉིས་པ་ག་རེ་བྱེད་དགོས་རེད་ང་ཚོས། གཅིག་གནས་ལ་ཡོད་པའི་གྲངས་དེ་བསྒྱུར་ཚར་སོང་ཨ། ད་ང་ཚོ་བཅུ་གནས་ལ་བཞི་འདུག་བ། བཅུ་གནས་ལ་བཞི་ཡོད་ན་བཞི་དེ་གི་གནས་ཐོབ་ག་རེ་རེད། 40་ཐམ་པ་རེད་བ། ད་40་ཐམ་པས་4135་ལ་བསྒྱུར་དགོས་ཀྱི་རེད། དེ་གཟིགས་ཨ། 4135་ལ་40་ཐམ་པས་བསྒྱུར་གྱི་ཡིན་ད། 40་ཐམ་པས་བསྒྱུར་བའི་སྐབས་ལ། འདི་བཅུ་གནས་ལ་ཡོད་ཙང་། བཅུ་གནས་ཀྱི་བསྒྱུར་ཐོབ་འདི་བཅུ་གནས་ནས་འགོ་ཚུགས་ད། བཞི་ལྔ་20་རེད་བ། བཞི་ལྔ་20། 20་ཡིན་དུས། ཀླད་ཀོར་དེ་བྲིས་སོང་ཨ། ང་གཉིས་འདི། དགོངས་དག་དགོངས་དག་གཉིས་འདི་དེ་བྲིས་སོང་ཨ། བཞི་ལྔ་20། ད་ང་དེ་ལ་ཨང་ཀི་བྲིས་མི་འདུག་ཨ། འདི་ག་རེ། གནས་འདི་ལ་ཀླད་ཀོར་བྲིས་དགོས་ཀྱི་རེད། བྱས་ཙང་། བཅུ་གནས་ཀྱི་འོག་ལ་ཡ་བཅུ་གནས་ཀྱི་བསྒྱུར་ཐོབ་ཏག་ཏག་བྲིས་སོང་ཨ། 20་ཐམ་པ། བཞི་ལྔ་20། གཉིས་དེ་བྲིས། ད་གཞི་ནས་བཅུ་གནས་བསྒྱུར་ཨ། 40་ཐམ་པ་བྱས་པ་དེ་འདྲས་གསུམ་གྱིས་ག་ཚོད་རེད། གལ་ཏེ་ཁྱེད་རང་གིས་40་ཐམ་པའི་དགོངས་དག་ཤེས་ཀྱི་མེད་ན། བཞིའི་དགོངས་དག་བསྐྱོན་ན་འགྲིག་གི་རེད། བཞི་གསུམ་12་རེད་བ། 12་ཁར་གཉིས་བསྡོམས། ག་ཚོད་ཆགས་སོང་། 12་ཁར་གཉིས་བསྡོམས་ན། 14་ཆགས་སོང་ཨ། 14་ནས་བཞི་དེ་དེ་བྲིས། གཅིག་དེ་ཡང་བྲིས། བཞི་གསུམ་12། 13། 14། བཞི་དེ་བྲིས་ཡིན། ཨ་ནི་གཅིག་དེ་ཡར་དེ་བྲིས། བརྒྱ་གནས་ལ་ཡར་བྲིས་སོང་ཨ། ད་གཞི་ནས་བརྒྱ་གནས་ཀྱི་གྲངས་ག་ཚོད་འདུག་ཀླད་ཀོར། ཀླད་ཀོར་དང་བཞི་བསྒྱུར་ན། ཀླད་ཀོར་རེད་བ། ཀླད་ཀོར་ཁ་ལ་ཡར་གཅིག་བསྡོམས། ག་ཚོད་ཆགས་སོང་། གཅིག་རང་རེད་བ། ད་མཐའ་མ་དེ་ལ་ཡ། བརྒྱ་གནས་བསྒྱུར་ཚར་བའི་རྗེས་ལ་ཨ་ནི་སྟོང་གནས། སྟོང་གནས་ལ་བཞི་འདུག་བ། བཞི་དང་བཞི་བསྒྱུར། བཞི་བཞི་16། བཞི་བཞི་16་ཁ་ལ་ཡ་ད་ཅི་བྲིས་ཡོད་མ་རེད། བྱས་ཙང་བཞི་བཞི་16་རང་འཇགས་བྲིས་ན། མཐའ་མ་ཁྱེད་རང་ལ་ཡ། བསྒྱུར་ཐོབ་འདི་རག་སོང་། བསྒྱུར་ཐོབ་འདི་ཚུར་བཤུས་ན་ད། ག་ཚོད་རག་འདུག་ད་འགྱུར་སྟོབས་གཉིས་དེ་ངས་ཞུས་ཚར་སོང་ཨ། ད་ང་ཚོ་འགྱུར་སྟོབས་གཉིས་དེ་སྡོམ་གྱི་ཡིན་ད། ད་སྡོམ་ན་ག་ཚོད་ཟེར་ཨ། ཀླད་ཀོར་དང་ཀླད་ཀོར་སྡོམ། བདུན་དང་ཀླད་ཀོར་སྡོམ། བདུན་བྱས། ཀླད་ཀོར་དང་བཞི་སྡོམ་ན། བཞི་རང་འཇགས་བྱས། བརྒྱད་ཁར་གཅིག་སྡོམ་ན། དགུ་བྱས། དྲུག་དེ་རང་འཇགས་མར་ཕབ་ན་གཅིག་དེ་རང་འཇགས་མར་ཕབ་ན། མཐའ་མ་འགྱུར་སྟོབས་ག་ཚོད་རག་འདུག 10699470། ད་འདི་འགྱུར་སྟོབས་རེད། ད་གཤམ་གསལ་རྩིས་དཔེ་ལ་ལྟོས་ཨ། གཤམ་གསལ་རྩིས་དཔེ་དེ་ག་རེ་འདུག་འགྱུར་བྱེད་གྲངས་གཉིས་ཅན་རེད་དོ། འགྱུར་བྱེད་གྲངས་གཉིས་ཅན། གཉིས་ཅན་རེད་དོ། ད་ངས་རིམ་པ་བཞིན་བསྒྱུར་གྱི་ཡིན། ཁྱེད་རང་དོ་སྣང་ཡག་པོ་གནང་ཨ། ད་དང་པོ་དེ་ང་ཚོ་ག་རེ་གནང་དགོས་རེད། གཅིག་ནས་བསྒྱུར། ཀླད་ཀོར་དང་ཀླད་ཀོར་བསྒྱུར་ན་ཀླད་ཀོར་རེད་བ། ད་ཀླད་ཀོར་དང་ལྔ་བསྒྱུར་ད། ཀླད་ཀོར་ལྔ་ཡིས། ཀླད་ཀོར། ཀླད་ཀོར་གཅིག་བསྒྱུར་ན་ཀླད་ཀོར། ཀླད་ཀོར་གཉིས་དེ་བསྒྱུར་ན་ཀླད་ཀོར། ཆ་ཚང་ཀླད་ཀོར་རེད་བ། ད་དེ་ནས་ང་ཚོ་བཅུ་གནས་བསྒྱུར་བའི་སྐབས་ལ། གཅིག་གནས་དེ་ལ་ཡ་ཀླད་ཀོར་བྲིས་ན། ད་ང་ཚོ་བཅུ་གནས་ཀྱི་འགྱུར་སྟོབས་དེ་བཅུ་གནས་ནས་འགོ་བཙུགས་དགོས་ད། གསུམ་ཀླད་ཀོར་གྱིས་ཀླད་ཀོར། གསུམ་ལྔ་ཡིས་15་རེད་བ། གསུམ་ལྔ་ཡིས་15། 15་ཡིན་པའི་སྐབས་ལ་ལྔ་དེ་འདིར་བྲིས། གསུམ་ལྔ་ཡིས་15། གཅིག་དེ་ཡར་བྲིས། གསུམ་དང་ལྔ་བསྒྱུར་ཚར་ནས་ད་གསུམ་དང་གཅིག་བསྒྱུར་བ། གསུམ་དང་གཅིག་བསྒྱུར་ན་གསུམ་གཅིག་གིས་གསུམ་རེད་བ། གསུམ་ཁ་ལ་ཡ་ད་ཅི་གཅིག་ཡར་བྲིས་ཡོད་བ། དེ་གཅིག་ཕར་བསྡོམས། ཨ་ག་ཚོད་ཆགས་སོང་། བཞི་ཆགས་སོང་ང་། ད་མཐའ་མ་དེ་ལ་ཡ་གསུམ་གཉིས་ཀྱིས་ག་ཚོད་རེད། དྲུག་ད་འགྱུར་སྟོབས་བཙལ་ཚར་རེད། ད་ང་ཚོ་ག་རེ་བྱེད་ཀྱི་རེད། འགྱུར་སྟོབས་གཉིས་དེ་སྡོམ་གྱི་རེད། སྡོམ་ཨ། ཀླད་ཀོར། ཀླད་ཀོར། ལྔ། བཞི། དྲུག་ང་ཚོ་འགྱུར་སྟོབས་ག་ཚོད་རག་སོང་། 64500། དེ་ང་ཚོའི་འགྱུར་སྟོབས་བྱས། ད་རྩིས་དཔེ་གསུམ་པ་དེ་གཟིགས་ཨ། དང་པོ་གསུམ་གྱིས་བསྒྱུར་གྱི་རེད་བ། གསུམ་གཉིས་ཀྱིས་དྲུག་གསུམ་གཅིག་གིས་གསུམ། གསུམ་བདུན་གྱིས་21་རེད་བ། གསུམ་བདུན་21་ཡིན་པའི་སྐབས་ལ་ང་ཚོས་གཅིག་དེ་འདིར་བྲིས། དེ་གཉིས་དེ་ག་རེ་བྱེད་ཀྱི་རེད། ང་ཚོས་ཡར་འབྲི་གི་རེད། ག་པར་འབྲི་དགོས། འདིར་འབྲི་དགོས་རེད། ད་དེའི་རྗེས་ལ་ང་ཚོས་སྟོང་གནས་བསྒྱུར་གྱི་ཡིན་ད། གསུམ་དྲུག་གིས་ག་ཚོད་རེད། དྲུག་གསུམ་18་ཡིན་པ། 18་ཁ་ལ་ཡ་འདི་གཉིས་ཀྱི་བསྡོམས་ན་ད། 18་ནས་19 20་ཆགས། 20་དེ་ཆ་ཚང་བཤུས། ད་ང་ཚོ་གཅིག་ཅན་གཅིག་གནས་ཡོད་པའི་གྲངས་དེ་བསྒྱུར་ཚར་ཡིན་ན། ད་ང་ཚོ་བཅུ་གནས་ལ་ཡོད་པའི་གྲངས་དེ་བསྒྱུར་གྱི་ཡིན་ད། བཅུ་གནས་ལ་ཡ་གཅིག་འདུག་བ། གཅིག་དང་གཉིས་བསྒྱུར་བ་ཡིན་ན་གཅིག་གཉིས་ཀྱིས་གཉིས་རང་རེད་བ། བྱས་ཙང་ང་ཚོས་ག་ནས་འགོ་བཙུགས་རེད། བཅུ་གནས་ལ་ཡ་བསྒྱུར་བའི་གི་གྲངས་ཀྱི་འགྱུར་སྟོབས་དེ་བཅུ་གནས་ནས་བྲིས་དགོས་རེད། ང་ཚོ་དེ་གཅིག་གནས་ལ་ཡ་ཨ་ལས་ཀླད་ཀོར་བྲིས། གཅིག་གཉིས་ཀྱིས་གཉིས་རེད་བ། དོན་དག་ག་རེ་ཟེར་དགོས་རེད། བཅུ་ཅན་གཉིས་ཀྱིས་20་རེད་བ། འདི་ཟེར་དགོས་རེད་དོན་དག་ད་དེ་ནས་གཅིག་གཅིག་གིས་གཅིག་རང་བྱས། གཅིག་དང་བདུན་བསྒྱུར་ན་བདུན་རང་བྱས། གཅིག་དང་དྲུག་བསྒྱུར་ན་དྲུག་རང་བྱས། གཅིག་གནས་ལ་ཡོད་པའི་གྲངས་ཀྱི་འགྱུར་སྟོབས་དེ་སྒང་དེ་བྲིས་འདུག་བ། བཅུ་གནས་ལ་ཡོད་པའི་གྲངས་ཀྱི་འགྱུར་སྟོབས་དེ་དེ་འོག་དེ་བྲིས་འདུག་བ། ད་ང་ཚོ་ག་རེ་བྱེད་དགོས་རེད། དེའི་བསྡོམས་སྟོབས་འཚོལ་དགོས་རེད། འདི་ཕར་བསུབ་ཀྱིན་ད་གཙང་མ་བཟོས། བ། ཨ་ནི། ད་འདི་གཉིས་བསྡོམས་སྟོབས་ཡིན་ད། དྲུག་སྒང་ཀླད་ཀོར་བསྡོམས། དྲུག་གསུམ་སྒང་གཉིས་བསྡོམས། ལྔ། གཅིག་སྒང་གཅིག་བསྡོམས་ན། གཉིས། ཀླད་ཀོར་ཁར་བདུན་བསྡོམས་ན། བདུན་རང་བྱས། གཉིས་ཁར་དྲུག་བསྡོམས། ཡང་ན་དྲུག་ཁར་གཉིས་བསྡོམས། ག་ཚོད་རེད། བརྒྱད། ང་ཚོ་ལ་ག་ཚོད་རག་སོང་། 87256། འདི་འགྱུར་སྟོབས་ཆགས་པ་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། བཞི་ཚེག་དྲུག་མགྱོགས་རྩིས་བྲིས་འདུག་ཨ། དེ་ལ་ཡ་མགྱོགས་རྩིས་ག་འདྲས་རྒྱག་གི་འདུག་བསྒྱུར་བྱའི་གྲངས་བཀྲལ་ནས་མགྱོགས་རྩིས་རྒྱག་སྟངས་བྲིས་འདུག་ཨ། དེ་ང་ཚོ་མཉམ་དུ་དོ་སྣང་བྱེད་ཀྱིན་ད། ད་གྲངས་བསྒྱུར་བྱའི་གྲངས་དེ་ཚང་མ་བཀྲལ་དགོས་ཀྱི་ཡོད་རེད། ག་འདྲས་བཀྲལ་དུས་དེ་གཟིགས་ཨ། ག་འདྲས་བཀྲལ་གྱི་ཡོད་མེད། སྟོང་གནས་ལ་ཡ། གཅིག་འདུག་བ། བྱས་ཙང་དེའི་གནས་སྟོབས་ག་རེ་ཆགས་རེད། 1000་ཆགས་པ་རེད་བ། ད་འདིའི་ཁ་ལ་ཡ། བརྒྱ་གནས་ལ་ག་ཚོད་འདུག་བརྒྱ་གནས་ལ་གཉིས་འདུག་བ། བརྒྱ་གནས་ཀྱི་གྲངས་དེ་ག་ཚོད་ཆགས་ཀྱི་རེད། གནས་སྟོབས་འདི། བརྒྱ་གནས་ལ་གཉིས་ཡོད་ན་200་རེད་བ། བཅུ་གནས་ལ་ག་ཚོད་འདུག་བཅུ་གནས་ལ་གསུམ་འདུག་བ། བཅུ་གནས་ལ་གསུམ་ཡོད་ན། དེའི་གནས་སྟོབས་དེ། 30་རེད་བ། ད་གཅིག་གནས་ལ་བཞི་ཡོད་ན། བཞི་དེ་བཞི་རྐྱང་བཞི་རང་རེད་བ། ད་ང་ཚོས་གྲངས་དེ་གི་ཕར་བཀྲལ་སོང་ང་། ད་འདི་འདྲས་བྱེད་པ་འདི་འདྲས་ལྔ་ལ་ཟེར་ག་ནས་ཁྱེད་རང་གིས་འདི་འགྱུར་ལྔ་བྱེད་དགོས་གོ། ད་ང་ཚོའི་གུག་རྟགས་ནང་ཡོད་པའི་གྲངས་འདི་ཚོ་ལྔ་ཡིས་བསྒྱུར་དགོས་རེད་བ། འདི་ག་རེ་ཟེར་གོ་རེད། འདི་ཁ་སྤྲད་པའི་རེད་བ། གྲངས་འདི་ག་སྤྲད་པའི་རྣམ་པ་སྟོན་འདུག་བ། འདི་དང་འདི་གཉིས་གཅིག་མཚུངས་རེད། ད་གཟིགས་ཨ། བསྒྱུར་གྱི་ཡིན་ད། 1000་བྱས་པ་དེ་འདྲའི་ལྔ་ཡིས་ག་ཚོད་སླེབས་ཀྱི་རེད། 1000་དེ་འདྲའི་ལྔ་ཡིས་5000་སླེབས་ཀྱི་རེད་བ། 5000་བྱས། འདི་ཁ་ལ་ཡ་200་བྱས་པ་དེ་འདྲའི་ལྔ་ཡིས་ག་ཚོད་སླེབས་ཀྱི་རེད། ཁྱེད་རང་ཁོག་རྩིས་ཅིག་རྒྱབ་དང་། 200་ལྔ་ཡིས་ཡང་བསྐྱར་1000་རག་གི་རེད་བ། 1000་ནང་ལ་ཡ་200་བྱས་པ་དེ་འདྲའི་ལྔ་ཡོད་རེད་བ། ད་30་བྱས་པ་དེ་འདྲའི་ལྔ་ཡིས། 30་བྱས་པ་དེ་འདྲའི་ལྔ་ཡིས་ག་ཚོད་རེད། ཁོག་རྩིས་ཅིག་སྐྱོན། གསུམ་ལྔ་ཡིས་15་རེད་བ། དུམ་བདེ་བོ་བྱས་པ་ཡིན་ན་གསུམ་ལྔ་ཡིས་15་བྱས། ཀླད་ཀོར་དེ་མར་བྲིས་དང་། 30་བྱས་པ་དེ་འདྲའི་ལྔ་ཡིས་150་རེད་བ། ད་ཐ་མ་དེ་ག་ཚོད་དོ། བཞི་བྱས་པ་དེ་འདྲའི་ལྔ། བཞི་ལྔ་20་ཡིན་པ། དེ་ང་ཚོས་ཤེས་ཀྱི་ཡོད་བ། བཞི་ལྔ་20། ད་ང་ཚོས་འདི་གའི་ཆ་ཚང་ལ་མར་སྤྲད་བྱས་ཨ་ནི། བསྒྱུར་ནས་བསྒྱུར་ཐབས་སྟོན་ཚར། འདི་ཆ་ཚང་དང་འདི་གཅིག་མཚུངས་རེད། ད་གལ་སྲིད་ང་ཚོ་འདི་གའི་ཚང་མ་བསྡོམས་པ་ཡིན་ན་ང་ཚོ་ལ་ཡ་གྲངས་འདིས་བསྒྱུར་བའི་བསྒྱུར་ཐབས་འདི་རག་གི་ཡོད་རེད། ད་བསྡོམས་ཀྱི་ཡིན་ད། 5000་ཁ་ལ་ཡ་1000་བསྡོམས་པ་ཡིན་ན་ག་ཚོད་རེད། 6000་རེད་བ། 6000་ཁ་ལ་ཡ་150་བསྡོམས། 6150། 6150་ཁ་ལ་ཡ་20་བསྡོམས་ན། 6150་ཁ་ལ་ཡ་20་བསྡོམས་ནི་6170་ཆགས་སོང་ཨ། ག་ཚོད་ཆགས་སོང་། 6170། འདི་བསྒྱུར་ཐབས་རེད། བྱས་ཙང་ཁྱེད་རང་གིས་མགྱོགས་རྩིས་རྒྱབ་པའི་སྐབས་ལ་ཡ་ཁྱེད་རང་གནས་ཐོབ་འདི་གས་ཤེས་པ་བྱས། གནས་ཐོབ་ལ་བསྒྱུར་གྱི་གི་ཁོག་རྩིས་བརྒྱབ་ནས་སྡོམ་གྱི་སྡོམ་གྱི། གལ་སྲིད་ཁྱེད་རང་གིས་མགྱོགས་རྩིས་འདི་ཡག་པོ་སྦྱངས་པ་ཡིན་ན་རྗེས་ལ་ཡ་ཁོག་རྩིས་ལ་ཕན་ཐོགས་ཀྱི་རེད། རྒྱུ་མཚན་གཉིས་པ་དེ་ལ་ཡ་གཟིགས་ཨ། རྒྱུ་མཚན་གཉིས་པ་དེ་ལ་ཡ་ཨ་རེ་ང་ཚོ་གྲངས་འདི་གཉིས་སྤྲད་དགོས་རེད་བ། སྤྲད་པའི་རྣམ་པའི་ཐོག་ནས་ག་འདྲ་གཟིགས་ཡས། བརྒྱད་འདི་ག་ཚོད་ཆགས་ཀྱི་རེད། 80་ཆགས་ཀྱི་རེད་བ། བདུན་འདི་བདུན་རང་རེད་བ། གཅིག་ནས་བདུན་ནི་བདུན། ད་ཁ་སྤྲད་སོང་ཨ། ད་འདི་ག་རེ་ཟེར་དགོས་རེད། འདི་དང་བསྒྱུར་ཟེར་གི་རེད། འདི་དང་འདི་གཉིས་གཅིག་པ་རེད་བ། 87་བསྒྱུར་12་གཅིག་པ་རེད་དོ། བྱས་ཙང་དེ་ལ་ང་ཚོས་མཚུངས་རྟགས་རྒྱག་གི་ཡོད་རེད། ད་གཉིས་པ་དེ་གཟིགས་ཨ། ད་ཁྱེད་རང་གིས་འདི་བསྒྱུར་པའི་སྐབས་ལ་རང་12་ཀྱི་གུང་རྟགས་ཤེས་ཀྱི་ཡོད་ན། སྡོམ་བདེ་བོ་ཆགས་སོང་ཨ། 12་གུང་རྟགས། 12་གུང་རྟགས་ཤེས་ཀྱི་ཡོད་ན་ག་འདྲ་བསྒྱུར་དགོས་རེད། 80་ཐམ་པ་བྱས་པ་དེ་འདྲའི་12་འཚོལ་དགོས་རེད་བ། 80་ཐམ་པ་བྱས་པ་12་འཚོལ་བའི་སྐབས་ལ་ཁྱེད་རང་གིས་12་བརྒྱད་གུང་རྟགས་ཤེས་ན་འགྲིག་གོ། 12་བརྒྱད་ཀྱི་ག་ཚོད་རེད། 12་བརྒྱད་ཀྱི་96་རེད་བ། བྱས་ཙང་12་བརྒྱད་ཀྱི་96། ཀླད་ཀོར་དེ་མར་བཤུས། ཁྱེད་རང་ག་ཚོད་རག་སོང་། བསྒྱུར་ཐོབ། 960་རག་སོང་། བྱས་ཙང་80་ཐམ་པ་12་ཀྱི་960་རེད། འདིའི་ཁ་ལ་ཡ། 12་ཀྱི་གུང་རྟགས་བདུན། 12་བདུན་གྱི་ག་ཚོད་རེད། 12་བདུན་གྱི་གུང་རྟགས་འདི་ཤེས་ཀྱི་ཡོད་ན་ལམ་སང་སྐྱོར་ན། 12་བདུན་གྱི་84་རེད་བ། ད་བསྒྱུར་ཐོབ་གཉིས་རག་སོང་ཨ། ད་12་ཀྱིས་80་ཐམ་པ་བསྒྱུར་བ་དང་12་ཀྱིས་བདུན་བསྒྱུར་བའི་བསྒྱུར་ཐོབ་འདི་འདི་གས་རག་ཚར་ན་ཨ་ནི་ང་ཚོ་འདི་དང་འདི་མཚུངས་པ་རེད། མཚུངས་རྟགས་རྒྱག་གི་འདུག་ཨ་མ། ད་ཐ་མ་དེ་ག་རེ་གནང་གི་རེད། ཁྱེད་རང་གིས་བསྒྱུར་ཐོབ་གཉིས་དེ་སྡོམ་གི་རེད། བསྒྱུར་ཐོབ་གཉིས་བསྡོམས་པ་ཡིན་ན་ག་ཚོད་རག་གི་འདུག་གཟིགས་ཨ། ཀླད་ཀོར་སྒང་ལ་བཞི་བསྡོམས་ན་བཞི་རང་རེད་བ། དྲུག་སྒང་ལ་བརྒྱད་བསྡོམས་པ་ཡིན་ན་14་རེད་བ། 14། དྲུག་སྒང་ལ་བརྒྱད་བསྡོམས་ན་14་རེད་བ། ཨ་ནི་14་ནས་གཅིག་དེ་དེར་བྲིས། དགུའི་སྒང་ལ་གཅིག་དེར་བྲིས་སོང་ཨ། དགུའི་སྒང་ལ་ཡ་གཅིག་བསྡོམས་ན་ག་ཚོད་ཆགས་སོང་། 10་རེད་བ། བྱས་ཙང་བསྒྱུར་ཐོབ་ག་ཚོད་རག་སོང་། 1044། འདི་ཁྱེད་རང་གི་བསྒྱུར་ཐོབ་ཆགས་པ་རེད། ད་མགྱོགས་རྩིས་རྒྱག་སྟངས་གཞན་དག་ཅིག་ལ་གཟིགས་ཨ། གྲངས་མཐའི་ཀླད་ཀོར་བསྐྱུར་ནས་མགྱོགས་རྩིས་རྒྱག་སྟངས་ཟེར་བ། དེ་ལ་དཔེ་གཉིས་སྟོན་ཤག་ང་ཚོ་མཉམ་དུ་གཟིགས་ཡིན་ད། ཡ་རྩིས་དཔེ་དང་པོ་དེ་གཟིགས་ཨ། རྩིས་དཔེ་དང་པོ་ལ་ཡ་གྲངས་དཔེ་ཆེན་པོ་འདུག་བ། ག་ཚོད་རེད་དོ། གཅིག་བཅུ་བརྒྱ་སྟོང་ཁྲི་བརྒྱད་ཁྲི་བསྒྱུར་40་ཐམ་པ། གྲངས་ཆེན་པོ་ཅིག་བསྒྱུར་ཐབས་འཚོལ་དགོས་ཡོད་དུས་ཁྱེད་རང་ལ་ཡ། གྲངས་འདི་ལ་དམིགས་བསལ་ག་རེ་འདུག་ཀླད་ཀོར་མང་པོ་ཞིག་འདུག་བ། ང་ཚོ་ལ་ཡ་མགྱོགས་རྩིས་རྒྱག་སྟངས་ཅིག་ཡོད་རེད། དེ་ག་འདྲས་རྒྱག་དགོས་ཀྱི་རེད། ཁྱེད་རང་གིས་ཨ་ལས་ཀླད་ཀོར་དེ་བཞག་བརྒྱད་དེ་དང་བཞི་དེ་གཉིས་བསྒྱུར་ཡ་ཐབས་ཤེས་བྱེད་དང་། བརྒྱད་བཞི་ག་ཚོད་རེད། ཁྱེད་ཚོ་གུང་རྟགས་ཤེས་ཀྱི་ཡོད་བ། བརྒྱད་དང་བཞི་བསྒྱུར་ན་ག་ཚོད་རེད། 32་རེད་བ། ཁྱེད་རང་གིས་32་དེ་བྲིས། གང་ལ་ཡ་དྲི་བ་ལ་ཡ་ཀླད་ཀོར་ག་ཚོད་དང་གཟིགས་དང་། ཀླད་ཀོར་གཅིག་གཉིས་གསུམ་བཞི། དེ་ཡང་བསྐྱར་ཀླད་ཀོར་ཞིག་འདུག་ཀླད་ཀོར་ལྔ། ཁྱེད་རང་གི་ཀླད་ཀོར་གཅིག་གཉིས་གསུམ་བཞི་ལྔ། གྲངས་འདི་གཉིས་བསྒྱུར་བའི་བསྒྱུར་སྟོབས་ལ་ཁྱེད་རང་གི་བསྒྱུར་སྟོབས་འདི་རག་པ་རེད། བྱས་ཙང་། མགྱོགས་རྩིས་རྒྱག་ལས་སླ་པོ་འདུག་ཨ། ལམ་སང་། ཀླད་ཀོར་གྲངས་བརྒྱབ། གཡས་ངོས་ཕྱོགས་ཀླད་ཀོར་ག་ཚོད་འདུག་གཟིགས། རེད་བ། ཀླད་ཀོར་དེ་གའི་ཆ་ཚང་མར་ཕབ་ན། ཡ། རྩིས་དཔེ་གཉིས་པ་དེ་གཟིགས་ཨ། རྩིས་དཔེ་གཉིས་པ་ལ་གྲངས་ག་རེ་ག་རེ་འདུག་བསྒྱུར་བྱ་ལ་34་འདུག་སྒྱུར་བྱེད་ལ་གྲངས་གཉིས་འདུག་ང་ཚོས་དང་པོ་ག་རེ་བྱེད་དགོས་རེད། 34་དང་གཉིས་བསྒྱུར་དགོས་རེད། བསྒྱུར་རྩིས་རྒྱག་གི་ཡིན་ད། གཉིས་བཞི་ཡིས་ག་ཚོད་རེད། གཉིས་བཞི་ཡིས་བརྒྱད་རེད་བ། གཉིས་གསུམ་གྱིས་ག་ཚོད་རེད། གཉིས་གསུམ་གྱིས་དྲུག་རེད་བ། བྱས་ཙང་ང་ཚོ་ལ་68་རག་སོང་། 68་དེ་མར་བཤུས་ཨ་ལེ། ད་བསྒྱུར་བྱ་དང་སྒྱུར་བྱེད་ཀྱི་གཡས་ངོས་ཕྱོགས་ལ་ཀླད་ཀོར་ག་ཚོད་འདུག་གཟིགས་ཨ། ཀླད་ཀོར་གཅིག་ཀླད་ཀོར་གཉིས། ཀླད་ཀོར་གསུམ། ཀླད་ཀོར་བཞི་འདུག་ཀླད་ཀོར་བཞི་དེ་མར་ཕབ། བྱས་ཙང་། གྲངས་འདི་གཉིས་གཉིས་བསྒྱུར་བའི་བསྒྱུར་སྟོབས་ལ་ང་ཚོ་ལ་ཡ་གྲངས་འདི་རག་པ་རེད། བྱེད་དུས་ག་ཚོད་རག་འདུག་608000། 608000་རག་འདུག་ཨ། ད་མགྱོགས་རྩིས་རྒྱག་སྟངས་ཀྱི་འདི་འོག་དེ་ལ་ཡ་ཡིག་ཕྲེང་ཁ་ཤས་ཤིག་བྲིས་འདུག་ཨ། འདི་ང་ཚོ་མཉམ་དུ་ཀློག་དོན་དག་མགོ་ཚོས་པ་བྱེད་ཀྱི་ཡིན་ད། བསྒྱུར་བྱ་སྒྱུར་བྱེད་གཉིས་ཀྱི་གཡས་སུ་ཀླད་ཀོར་ཇི་ཡོད། ཐད་ཀར་བསྒྱུར་ཐོབ་རྗེས་སུ་བྲིས་ནས་མགྱོགས་རྩིས་རྒྱག་ཆོག་ད་ད་ལྟ་ང་ཚོའི་བསྒྱུར་རྩིས་རྒྱག་སྟངས་དང་དེ་བསྒྱུར་རྩིས་རྒྱག་སྟངས་ག་འདྲ་ཡིན་མིན་དེ་ཚིགས་བཅད་ནང་ལ་ཡ་འགྲེལ་བཤད་བརྒྱབ་འདུག་ཨ། ཁྱེད་རང་གིས་ཀློག་མགོ་ཚོས་པ་བྱེད་ཨ། སེམས་ལ་བཞག་ད་འདི་གཤམ་དེ་ལ་ཡ། མགྱོགས་རྩིས་རྒྱག་ཡ་གི་ཁྱེད་རང་དྲི་བ་ཁ་ཤས་ཤིག་གནང་ཤག་དྲི་བ་ག་རེ་འདུག་གཤམ་གསལ་རྩིས་གཞི་ཁག་མགྱོགས་རྩིས་བརྒྱབ་ནས་རྩིས། ཁྱེད་རང་སོ་སོའི་ངོས་ནས་དྲི་བ་གཤམ་ལ་ཡ་དྲི་བ་སྤྲད་བཞག་པ་འདི་གའི་ཆ་ཚང་ལོ་མགྱོགས་རྩིས་རྒྱག་ཡ་རང་འབད་བརྩོན་གནང་ཨ། ད་བསྒྱུར་རྩིས་སློབ་ཚན་རྗེས་ལ་ཡ་བྱེད་སྒོ་ཁག་གཉིས་སྤྲད་འདུག་ཨ། འདི་ང་ཚོ་ཚང་མ་མཉམ་དུ་ཅིག་ཀློག་བྱེད་སྒོ་དེ་ག་འདྲས་བཙལ་དགོས་ཡོད་མེད་ང་ཚོ་མགོ་ཚོས་པ་བྱེད་ཀྱི་ཡིན་ད། བྱེད་སྒོ་དང་པོ། བྱེད་སྒོ་དང་པོ་དེ་ག་རེ་རེད་དོ། རྟགས་གསལ་བྱེད་སྒོ། རྟགས་གསལ་བྱེད་སྒོ། རྟགས་ཟེར་ན་མཁྱེན་གྱི་ཡོད་བ། རྟགས་གསལ་བྱེད་སྒོ་འདི་ལ་ཡ། ཀ་པ་དེ་ག་བྲིས་དོ། རྟགས་གསལ་ཞིག་གི་1་ནས་10་བར་གྱི་ཤོག་བྱང་ལོགས་སུ་དགར་དགོས་བྱས། གཉིས་པ་དེ། སློབ་མ་རྣམས་སྡེ་ཚན་གཉིས་སུ་བགོས། གསུམ་པ་དེ་ག་བྲིས་དོ། སློབ་མ་རེ་རེར་རྟགས་གསལ་ཤོག་བྱང་རེ་སྤྲོད་དགོས། དེའི་རྗེས་ལ་ག་བྲིས་དོ། སློབ་མ་ཚོས་རང་རང་གི་ཤོག་བྱང་གཞན་ལ་སྟོན་མི་རུང་། དེའི་རྗེས་ལ་ག་བྲིས་དོ། སྡེ་ཚན་གཉིས་ཀྱི་སློབ་མ་རེ་ནག་པང་མདུན་དུ་ལངས་ཏེ་སྡོད་དགོས། དེའི་རྗེས་ལ་ག་བྲིས་དོ། དགེ་རྒན་གྱིས་སློབ་མ་དེ་གཉིས་ལ་རང་རང་གི་ཤོག་བྱང་ཕན་ཚུན་སྟོན་འཇུག་དགོས། དེའི་རྗེས་ལ་ག་བྲིས་དོ། ཤོག་བྱང་བསྟན་པ་དང་སློབ་ཕྲུག་གཉིས་ཀྱིས་གང་མགྱོགས་ངག་ཐོག་ནས་བསྒྱུར་དགོས། དེའི་རྗེས་ལ་ག་བྲིས་དོ། སུ་མགྱོགས་པ་དང་འགྲིག་པ་དེར་ཨང་ཀི་གཅིག་རེ་ཐོབ་རྒྱུ། དེའི་རྗེས་ལ་ག་བྲིས་དོ། མཐའ་མར་སྡེ་ཚན་གཉིས་ལས་སུ་ལ་ཨང་ཀི་མང་བ་ཐོབ་མིན་བལྟ་རྒྱུ་བྱས། མཐའ་མ་དེ་གཟིགས་ཨ། ཨང་ཀི་མང་བ་ཐོབ་པའི་སྡེ་ཚན་དེ་ལ་བསྔགས་བརྗོད་གནང་རྒྱུ། རྩེད་མོ་འདི་ཡག་པོ་མགོ་ཚོས་སོང་ཨ། ད་གཉིས་པ་འདི་ད། སྐད་བརྡ་དང་བསྟུན་པའི་བྱེད་སྒོ། ཀ་པ་དེ་ག་བྲིས་དོ། དགེ་རྒན་གྱིས་སློབ་མ་རྣམས་སྡེ་ཚན་དུ་མར་བགོས། ཁ་པ་དེ་ལ་ཡ་སྡེ་ཚན་སོ་སོར་ཤོག་བུ་སྟོང་པ་འགའ་དང་སྨྱུ་གུ་མ་གཏོགས་གཞན་ཉར་མི་ཆོག་དེའི་རྗེས་ལ་ག་བྲིས་དོ། སྡེ་ཚན་སོ་སོའི་སློབ་ཕྲུག་རེས་མོས་ཀྱིས་གཡས་ཀྱི་དཔེ་མཚོན་ལྟར་དྲི་བ་དྲིས་ལན་བྱ་རྒྱུ། ད་གཡས་ལ་ག་བྲིས་དོ། སློབ་མ་གཅིག་གིས་བདུན་བཞི་གསུངས་འདུག་ཨ། སློབ་མ་གཞན་དག་དེ་གིས་ལན་ག་རེ་བརྒྱབ་འདུག 28་གསུངས་འདུག་ཨ། དེ་ནང་བཞིན་ཁྱེད་རང་གིས་རྩེད་མོ་དེ་འདུག་སེ་རྩེ་དགོས་ཀྱི་རེད། མདུན་གྱི་དགོང་དག་ཡག་པོ་ཤེས་དགོས་ཀྱི་འདུག་ཨ། ང་ཚོས་འཛིན་གྲྭ་གསུམ་པའི་སྒྱུར་རྩིས་སྦྱངས་ཚར་བའི་རྗེས་ལ། ང་ཚོ་ག་རེ་ག་རེ་ཤེས་པ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། དང་པོ་དེ་ལ་ཡ་སྒྱུར་རྩིས་ཀྱི་ངོ་བོ། སྒྱུར་རྩིས་ཀྱི་དོན་དག་ཡག་པོ་ཤེས་པ་བྱས། གཉིས་པ་དེ་ལ་ཡ་དགོང་དག་1་ནས་10་བར་ཤེས་པ་དགོས་ཀྱི་ཡོད་རེད། གསུམ་པ་དེ་ལ་ཡ་གྲངས་གནས་གསུམ་ཅན་ལ་གྲངས་གནས་གཅིག་ཅན་དང་གྲངས་གནས་གཉིས་ཅན་གྱིས་བསྒྱུར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ནས་གྲངས་གནས་གཉིས་ཅན་དེ་ཡང་10 12 20 30 40 50་འདི་ནང་བཞིན་གྲངས་ཀས་བསྒྱུར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བཞི་པ་དེ་ལ་གཟིགས་དང་། སྒྱུར་རྩིས་ཀྱི་ཁྱད་ཆོས། མགོ་ཚོས་པ་ཡག་པོ་ཞིག་དགོས་ཀྱི་ཡོད་རེད། མཐའ་མ་དེ་གཟིགས་དང་། མགྱོགས་རྩིས་རྒྱག་སྟངས་ཤེས་པ་ཞིག་བྱས། དེ་ཡང་གྲངས་ལྡན་ཀླད་ཀོར་བསྐྱུར་ནས་སྒྱུར་རྩིས་རྒྱག་སྟངས་བྱེད་པ་དེ་ཡིན་གཅིག་མིན་གཅིག་ཤེས་པ་ཞིག་གནང་ཨ།